ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་ཆོས་འབྱོར་ཡིན། དེ་རིང་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པའི་གནམ་གང་སྟེ་ཕྱི་ལོ་2025 ཟླ་བ་12པའི་ཚེས་19རེད། དེ་རིང་གི་ཉིན་མོ་འདི་བཞིན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་དགོངས་རྫོགས་མཆོད་འབུལ་འཁེལ་གྱི་ཡོད་པ་དང་། ས་གནས་མོན་གྷོ་ལྟ་བུ་ཆ་མཚོན་པ་ཡིན་ན། ད་ལྟ་དགའ་ལྡན་ཕོ་བྲང་གི་བཀའ་དགོངས་བཞིན་དགའ་ལྡན་དང་ཨ་ནི་འབྲས་སྤུངས་ལ་ཡ་དུ་དགོངས་རྫོགས་ཀྱི་མཆོད་འབུལ་འདི་ཚོགས་གནང་གི་ཡོད་པ་རེད། དགའ་ལྡན་ལྟ་བུ་ཆ་མཚོན་པ་ཡིན་ན། ད་ལྟ་དགའ་ལྡན་ཚོགས་ཆེན་གྱི་ནང་ལ་ཡ་དགའ་ལྡན་ཤར་བྱང་གཉིས་ཀྱི་ཐུན་མོང་ནས་ཨ་ནི་སྔ་དྲོ་ཕྱག་ཚོད་6པ་ནས་7དང་ཕྱེད་ཀ་བར་དུ་ཚོགས་གནང་སོང་བ་དང་། འབྲས་སྤུངས་ལ་ཆ་མཚོན་པ་ཡིན་ན་ཕྱི་དྲོ་ཚོགས་གནང་གི་ཡོད་པ་རེད། གཤམ་ལ་འདི་ག་གསར་འགོད་པས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ལ་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་དགོངས་རྫོགས་མཆོད་འབུལ་དང་འབྲེལ་ནས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་བོད་ལ་ཇི་ཙམ་བཀའ་དྲིན་ཆེན་པོ་ཡིན་མིན། ད་ག་ནང་བཞིན་མི་མང་དང་ལྷག་པར་གཞོན་སྐྱེས་རྣམས་ནས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་རྗེས་དྲན་ཇི་ལྟར་གནང་དགོས་ཀྱི་ཡོད་མེད་འདི་འདྲ་གི་ཐོག་ལ་ཡང་བཅར་འདྲི་ཞུས་ཡོད། ཨ་ནི་གཤམ་ལ་གསན་གཟིགས་གནང་རོགས། ད་ལྟ་དེ་སྐུ་མདུན་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་སྐབས་འཁེལ་བསྡད་ཡོད་རེད། ཨ་ནི་ལྷོ་ཕྱོགས་ལ་མར་ཆིབས་བསྒྱུར་གནང་བའི་སྐབས་འདི་ལ་ད་ལྟ་ཁ་སང་ཉི་མ་ཁ་ཤས་གོང་ལ་དགའ་ལྡན་ལྔ་མཆོད་སྟབས་འཁེལ་ཡ་དང་། ཨ་ནི་ད་ག་ནང་བཞིན་དེ་ནས་ཉི་མ་ལྔ་གི་རྗེས་ལ་རྒྱལ་བ་སྐུ་ཕྲེང་13པ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་དུས་ཚོད་དེ་འཁེལ་བསྡད་ཡོད་རེད། བྱས་ཙང་དེའི་དུས་ཚོད་དེ་འདི་བཞུགས་གདན་འཇགས་པའི་སྐབས་དང་འཁེལ་དུས་སྒང་ལ། ཨ་ནི་དེ་དང་བསྟུན་བྱས་བྱས་ནས་ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྐུ་ཕྲེང་13པའི་དགོངས་རྫོགས་མཆོད་འབུལ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་འདུག་བཀའ་མོལ་བྱུང་བྱས་བྱས་དགོངས་རྫོགས་མཆོད་འབུལ་འདུག་ཟེར་བྱས་ནས་ཞུ་ཡ་ཐུགས་གཏན་འཁེལ་བ་རེད། ད་རྩ་བའི་ད་ལྟ་སྐུ་ཕྲེང་13པའི་དགོངས་རྫོགས་མཆོད་འབུལ་དེ་སྔས་མ་སྐུ་ཕྲེང་13པ་མཆོག་དགོངས་པ་ཞི་བར་གཤེགས་བྱས་བྱས་དེའི་རྗེས་ལ་དགོངས་རྫོགས་མཆོད་འབུལ་དེ་རྒྱ་ཆེན་པོ་ཞེ་དྲག་གནང་བཞག་སྐབས་དེ་དུས་ཀྱི་ད་གཞུང་དགའ་ལྡན་ཕོ་བྲང་ནས་དགོངས་རྫོགས་མཆོད་འབུལ་དེ་ད་ལྷ་ས་རང་ལ་ད་གཞུང་འབྲེལ་གྱི་ཐོག་ནས་མཆོད་འབུལ་དཔེ་རྒྱ་ཆེན་པོ་རེད་ཤག་ད་ལྟ་སྐུ་ཕྲེང་13པའི་རྣམ་ཐར་ནང་ལ་འཁོད་ཡ་བྱས་པ་ཡིན་ན། སྐབས་དེ་དུས་དགོངས་རྫོགས་ཀྱི་མཆོད་འབུལ་དང་པོ་དེ་ད་དབུས་ཁུལ་ལ་ཡོད་བསྡད་པའི་ད་ཧ་ལམ་དགོན་སྡེ་ཡོད་ཚད་ཚང་མ་ད་བཙུན་མ་གི་སྡེ་ཡིན་པ་ཡིན་ན་རེད། ད་རབ་ཏུ་བྱུང་བ་ད་ཕ་ཡི་སྡེ་ཡིན་པ་ཡིན་ན་རེད། གང་ལྟར་ཅིག་དགོན་སྡེ་གྲྭ་ཚང་ག་འདྲ་ཅིག་དཔེ་ཆུང་ཆུང་ཅིག་མ་ཞིག་མེད་པ་ཡིན་ན་རེད། ཆ་ཚང་ལ་དེ་མཆོད་འབུལ་བྱས་པ་ཡིན། ད་ག་ནང་བཞིན་སྐུ་ཕྲེང་13པ་དགོངས་པ་རྫོགས་ནས་རྩ་བའི་ད་ལྟ་ནོར་བུ་གླིང་ག་ཕོ་བྲང་དང་རྩེ་ཕོ་བྲང་ལ་འདུག་མཆོད་འབུལ་ཅིག་འགྲོ་བསྡད་ཡོད་དེ་ཡོད་པ་བྱས། དེ་མ་ཡིན་པ་ལྷ་ས་ད་ལྟ་ང་ཚོ་གཙུག་ལག་ཁང་གི་ཁྱམས་རའི་ནང་ལོགས་ལ་སེར་ཚོགས་ཆེན་པོ་ཞུས་བྱས་བྱས་ནས་དཔེ་གདན་ས་གསུམ་གྱིས་གཙོས་བྱས་པའི་སྐབས་དེ་དུས་ཕྱོགས་བཞི་མཚམས་བརྒྱད་དགེ་འདུན་པ་ཡོངས་རྫོགས་ཚོ་ད་གདན་འདྲེན་ཞུས་བྱས་བྱས་ནས་སྨོན་ལམ་ཆེན་པོ་འཕགས་མ་ལྟ་བུ་ཚོགས། ཨ་ནི་དེ་སེར་ཚོགས་ཆེན་པོ་11ལ་ཚོགས་བྱས་བྱས་ནས་རྒྱ་ཆེན་པོ་ཞེ་པོ་ཅིག་ཉི་མ་10གི་རིང་ལ་ཚོགས་བཞག་ད་དགེ་འདུན་པ་ཧ་ལམ་དཔེ་ཁྲི་ཕྲག་ཁྲི་ཕྲག་ཡོད་ཀྱི་རེད། གདན་ས་གསུམ་ལ་ཡང་ད་དགེ་འདུན་ཁྲི་བརྒལ་བ་དེ་འདྲའི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་འདུ་ཚོགས་ཆེན་པོ་བྱས་བྱས་ནས་ཚོགས་ཡ། དེ་གི་ལོ་རྗེས་མ་དེ་ནས་སེར་ཚོགས་ཆེན་པོ་ཉི་མ་དེ་སྨོན་ལམ་འཕགས་མ་དེ་ཡང་ཉི་མ་12 ཉི་མ་གཉིས་ཐོལ་པའི་བྱས་བྱས་ནས་དེ་ག་ཚོད་ཙམ་བར་དུ་ཚོགས་པ་ཡིན་ན། གང་ལྟར་སྐུ་ཕྲེང་13པ་དགོངས་པ་ཆོས་དབྱིངས་སུ་ཐིམ་བྱས་བྱས་ནས་དེ་ནས་མར་དུས་ཡུན་ལོ་ཡུན་མང་པོ་ཅིག་གི་རིང་ལ་ད་ག་རང་ཚོགས་གནང་ཡ་དེ་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བཞག་ད་དེ་གཞུང་འབྲེལ་རང་གི་ཐོག་ནས་རེད། ད་དེ་བསྙེན་བཀུར་ཞབས་ཏོག་ཞུ་ཡ་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་རེད་ཤག་ཨ་ནི་ཕྱིས་སུ་ཡང་བཙན་བྱོལ་དུ་འབྱོར་ནས་ཡང་ད་ལྟ་རྡ་རམ་ས་ལ་ང་ཚོ་གངས་ཅན་རྣམ་རྒྱལ་གྲྭ་ཚང་ནས་མཆོད་འབུལ་དེ་དུས་ད་ལྟའི་བར་དུ་ཡང་ཚོགས་བཞིན་པ་དེ་འདྲ་འདྲ་བོ་ཅིག་རེད་ཤག་ལགས། ཨ་ནི་སྐུ་ཕྲེང་13པའི་ད་དགོངས་པ་ཡོངས་སུ་ཐུགས་དགོངས་ཟབ་མོ་ག་རེ་ཡོད་པ་ཡིན་ན་དེ་ད་ལྷུན་གྱིས་འགྲོ་ཡ་དང་། ཐུགས་ལ་གང་དགོངས་པ་དེ་དཔེ་དགོངས་པ་ནང་བཞིན་ཡོང་ཡག་གི་ཆེད་དུ་ད་མཆོད་འབུལ་ཡང་སྐུ་ཕྲེང་13པ་རྗེས་སུ་དྲན་ཡ་དང་དེ་འདྲའི་གི་ཆེད་དུ་མཆོད་འབུལ་བྱས། ད་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་དེ་ཧ་ལས་པའི་དེ་རེད། ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། བླ་མ་དགོངས་པ་རྫོགས་པའི་ད་མཆོད་འབུལ་བྱས་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ད་དེ་ཡོངས་གྲགས་རེད། སྐུ་ཕྲེང་13པ་སྤྱིར་བཏང་ང་རང་ཚོ་བོད་མི་མང་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཆོས་དང་སྲིད་གང་ཅིའི་ཐད་ནས་བོད་མི་མང་གི་ད་བོད་གངས་ཅན་པ་ཅིག་ཡིན་པའི་ངོས་ནས་སྐུ་ཕྲེང་13་པས་བོད་གངས་ཅན་པ་བོད་སྤྱི་གི་ཆེད་དུ་དགོངས་པ་བཞེས་དེ་ཚོ་རྒྱ་ཆེན་པོ་ཞེ་དྲག་རེད། ད་ཆོལ་ཁ་གསུམ་བོད་མི་ཡོངས་རྫོགས་བོད་ཡོངས་རྫོགས་ལ་དཔེ་ཁྱབ་པའི་དགོངས་གཞི་མང་པོ་བསྐྱངས་ཡོད་པ། ད་ངས་ད་ལྟ་ཁ་ཐུག་དྲན་ཡ་ཅིག་ལ་དཔེར་ན་ང་རང་ཚོ་ད་བོད་ཀྱི་ཅིག་ཐུན་མོང་མ་ཡིན་པའི་རྣམ་པ་ཐོན་ཡ་གི་ད་ལོ་རྒྱུས་ཀྱི་རིན་ཐང་ཡོད་པའི་དཔེར་ན་ང་ཚོ་བོད་པའི་གི་གཞུང་དངུལ་ལྟ་བུ་དང་། ཨ་ནི་ཅིག་ཀླུ་ཁང་བོད་ལ་ཀླུ་ཁང་ཐོག་མར་བཙུགས་ཡ་ལ་སོགས་པ་དང་། ད་ནང་བཞིན་གྱི་ཅིག་སྦྲ་དེ་འདྲའི་གི་དམིགས་བསལ་དེ་འདྲའི་བཟོ་ཡ་དང་། ཨ་ནི་ད་ནང་བཞིན་གྱི་མཇལ་དར་དེ་དཔེ་ཅིག་ད་ལྟའི་གི་མཇལ་དར་གྱི་རྣམ་པ་དེ་ཁོང་གི་སྐབས་ལ་དེ་འདྲའི་དང་། ཨ་ནི་དེ་ཙམ་དུ་མ་ཟད་པའི་ད་བོད་དེ་ཅིག་ལུང་པ་གཞན་དག་ཅིག་ལས་མི་འདྲ་བ་ཡིན་ཐུན་མོང་མ་ཡིན་པ་ཡིན་པའི་ཅིག་རྟགས་མཚན་དཔང་རྟགས་ནང་ལོགས་ལ་ད་བོད་དེ་སོ་སོ་ཅིག་ལུང་པ་རང་བཙན་པ། ཅིག་ལུང་པ་རང་རྐྱ་བ་རང་བཙན་པ་དེ་འདྲ་ཅིག་ཡིན་པའི་དཔང་རྟགས་མང་པོ་ཅིག་ཡང་ཁོང་གི་དུས་ལ་ད་མང་པོ་ཞེ་པོ་ཅིག་ཁོང་གི་དུས་ལ་ཡོད་བསྡད་པ་ཞིག་ད་ད་ལྟའི་གནས་སྐབས་ཀྱི་འཛམ་བུ་གླིང་སྤྱི་གི་ཁྲིམས་ད་ཁྲིམས་ཀྱི་འགྲོ་སྟངས་ཞུ་དགོས་རེད་པས། རྒྱལ་སྤྱི་གི་འགྲོ་སྟངས་ཀྱི་ཐོག་ནས་ལུང་པ་དེ་དམིགས་བསལ་གྱི་ལུང་པ་རང་བཙན་པ་ཡིན་པའི་ཅིག་དཔང་རྟགས་ལ་ག་རེ་ག་རེ་ཚང་དགོས་ཀྱི་ཡོད་རེད་ཟེར་གྱི་དེ་འདྲའི་གི་ཐོག་ནས་ཞུས་པ་ཡིན་ན་ཡང་ཧ་ལམ་ད་རྒྱལ་དབང་རིམ་བྱོན་སྐུ་ཕྲེང་13་པ་ཡན་ཆད་གོང་ནས་ད་ལྟའི་བར་དུ་ང་ཚོ་བལྟས་པ་ཡིན་ན་སྐུ་ཕྲེང་13་པའི་སྐབས་ལ་རྒྱལ་ཁབ་གཞན་དག་མཉམ་དུ་ཆིངས་ཡིག་མང་པོ་ཅིག་ཁོང་གི་སྐབས་ལ་རེད་འདུག་ཨ་ཚོ་ཞེ་དྲག་གི་དེ་དོན་གནད་ཆེན་པོ་ཆགས་ཀྱི་མེད་འགྲོ། དབྱིན་ཇི་དང་བོད་བར་དུ་དང་བོད་དང་རྒྱ་མི་བར་དུ་དང་བོད་དང་སོག་པོ་བར་དུ་དེ་འདྲ་མང་པོ་ཅིག་མཇལ་འདུག་དེ་ཚོ་དཔེ་དགོངས་པ་རྒྱ་ཆེན་པོ་བཞེས་ཡ། ཁོང་བཀའ་བློན་སྦུག་ལ་བཞུགས་པའི་སྐབས་ལ་ཡང་བཞུགས་ས་བཀའ་བློན་སྦུག་ལ་བཞུགས་བསྡད་ཡོད་རེད། དེ་ནས་དཔེ་མི་མང་པོ་བཏང་བྱས་ད་ཁོང་གི་རྣམ་ཐར་ལ་མཇལ་དུས་སྒང་ལ་ཞིབ་ཚགས་པོ་མཇལ་བ་ཡིན་ན་ཏན་ཏན་ད་དཔེ་ཧ་ལམ་ཆུ་ཚོད་24་ཕྱག་བྲིས་གནང་ནས་བཞུགས་མེད་འགྲོ་བསམ། ག་ས་ག་ལ་ད་ལྟ་ཨུ་རུ་སུ་ལ་ཕར་སྐུ་ཚབ་དེ་འདྲ་བཏང་བྱས་ཨུ་རུ་སུ་གི་རྒྱལ་པོ་ལ་ཐུག་འཕྲད་དང་། ད་སྐབས་དེ་དུས་ཀྱི་དཔེ་ཕྱོགས་བཞི་མཚམས་བརྒྱད་ཀྱི་ད་རྒྱལ་ཕྲན་དང་རྒྱལ་ཁབ་ཆེན་པོ་དེ་ཚོ་གི་དབུ་ཁྲིད་དང་གཞུང་ཚབ་དེ་ཚོ་ལ་འབྲེལ་བ་ཞེ་པོ་ཅིག་གནང་འདུག་ཨ་ནི་བཀའ་བློན་སྦུག་ལ་བཞུགས་བྱས་ནས་བོད་ཀྱི་ལུང་པའི་ནང་ལོགས་ལ་དཔེ་ལུང་པ་ཁུ་བྱུག་ཁམས་ཕྱོགས་ཀྱི་ལུང་པ་དེ་ཚོ་ལ་ཨ་ནི་ཕར་བཀའ་ཡིག་གཏོང་ཡ་དང་དེ་ཚོ་ལ་དཔེ་དགོངས་པ་བཞེས་བྱས་ནས་བྱས་ཙང་དཔེ་ཐུགས་དགོངས་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་བོད་ནང་ལོགས་ལ་ཅིག་སློབ་གྲྭ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ས་ཀྱི་སློབ་གྲྭ་བཙུགས་ཡ་ལ་སོགས་པ། ཨ་ནི་བོད་ཀྱི་སྤྱི་ཚོགས་འགྱུར་བ་གཏོང་ཡ་དང་ཁྲལ་ཕར་མེད་པ་བཟོ་ཡ་ལ་སོགས་པ་དང་ཞིང་ལས་ཀྱི་ལས་ཀ་དེ་ཚོ་འགྱུར་བ་གཏོང་ཡ་ལ་སོགས་པ། ཨ་ནི་ད་ལྷག་པར་དུ་ད་ལྟ་ངས་དྲན་པ་ཅིག་ལ་འདི་འདྲ་ཅིག་འདུག་ཁོང་གི་རྣམ་ཐར་ནང་ལོགས་ལ། སྔར་ཡིན་ན་ད་ང་རང་ཚོ་གཞུང་དགའ་ལྡན་ཕོ་བྲང་དེ་ད་ག་ཟེར་དགོས་རེད། ད་སྤྱི་ཚོགས་སྐབས་དེ་དང་དེ་གི་སྤྱི་ཚོགས་ཡོངས་རྫོགས་དེ་འདྲ་ཡིན་གྱི་རེད། ད་ཅིག་མི་ཚང་དེ་གི་ཅིག་དཔོན་པོའི་རྒྱུད་པ། པཱ་ལགས་སུ་འདྲ་ཅིག་དཔོན་པོ་ཡིན་པ་ཡིན་ན་དེའི་བུ་རྒྱུད་ཚོ་ནས་རིམ་པས་རིམ་པས་ཁོ་དཔོན་ལ་ཚུད་འགྲོ་ཡ་ཅིག་དེ་ཁོ་ལུང་པ་ཚང་མ། དེ་སྐུ་ཕྲེང་13་པའི་སྐབས་ལ་དེ་བྱས་ཡོད་མ་རེད། དེ་འགྱུར་བ་བཏང་བྱས་ཅིག་ད་སུ་ལས་དོན་སུས་ཡག་པོ་སྒྲུབ་ཐུབ་པ་ཡིན་ན་རེད། དེ་མ་གཏོགས་ཅིག་བུ་རྒྱུད་ནས་བུ་རྒྱུད་དཔོན་པོ་བྱས་ཏེ་འགྱུར་བ་བཏང་ཡ་ཅིག་ཟེར་དཔེ་དགོངས་པ་རླབས་ཆེན་པོ། བོད་སྤྱི་ཡོངས་པའི་ཚང་མ་ཁྲ་ད་ད་བཟོ་ཡ་གི་ལྷག་པར་དུ་དམག་གི་དོན་དུ་ཁོང་དངོས་གནས་བྱས་ན་དགེ་སློང་འདུལ་བ་འཛིན་པ་རེད། ཨ་ནི་ཉི་ཧོང་གི་ག་རེ་དམག་དཔོན་དེ་འདྲ་རེད། དེ་ཚོ་རྩ་ནས་ཨ་ནི་བོད་པའི་གི་དམག་གི་སྦྱོང་བརྡར་བྱས་ལ་དེ་གི་བཀའ་མོལ་གནང་ཡ་ལ་སོགས་པ་དང་དེ་འདྲ་མང་པོ་གནང་འདུག་བ། བྱས་ན་དགོངས་པ་གཏིང་ཟབ་པོ་ཞེ་པོ་ཅིག་གནང་ཡོད་ས་རེད། ད་གནང་པ་ནང་བཞིན་གྱི་འོག་ལ་ང་རང་ཚོ་གཞུང་གི་གཞུང་ཞབས་ཚོ་དང་སྐབས་དེ་དུས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཞབས་ཞུ་ཞུ་མཁན་ཚོས་ཀྱིས་ད་ཁོང་གི་དགོངས་པ་དཔེ་རྒྱ་ཆེན་པོ་ཅིག་སྐབས་དེ་དུས་ཀྱི་མི་ཡི་བློ་ཡུལ་ལ་ཤོང་མ་ཐུབ་ཅིག་གསུངས་ཡོང་དུས་སྒང་ལ། ཨ་ནི་ད་ག་སོགས་རེད་དགོངས། བཀའ་སློབ་གསུངས་པ་དེ་ནང་བཞིན་གྱི་འགྲོ་མ་ཐུབ་པ། ཨ་ནི་ཡང་ཅིག་དགོངས་པ་གཞན་དུ་འདྲིས་བྱེད་ཀྱི་ནས་དེ་འདྲས་ཡོང་ཡ། ཨ་ནི་ཁ་ཤས་ནི་ག་སོགས་རེད། དེ་སྐབས་དཔེ་ནི་ནན་མོ་བྱེད་ཀྱི་ནས་དཔེར་ན་ཆུ་རིན་ཞལ་ཐང་ལྟ་བུ་ནན་མོ་ཞེ་པོ་ཅིག་བྱེད་ཀྱི་གསུངས་ཡོད་རེད་དེ། ད་ག་རེ་ཟེར་དགོས་རེད། ད་དེ་བཤད་མ་ཤེས་ཀྱི་སུ་འདྲ་ཅིག་འདུག་འདུག་བྱེད་ཀྱི་ནས་ཕྱིན་འདུག་བ། སོ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཆུ་རིན་ཞལ་ཐང་དེ་ད་དགོངས་པ་མ་རྫོགས་གོང་གི་ལོ་སྔས་མ་དེ་ལ་ད་བོད་མི་ཡོངས་རྫོགས་ལ་བཞག་པའི་ཞལ་ཆེམས་ལྟ་བུ་དེ་ཆགས་བསྡད་ཡོད་རེད། ད་དེ་ནང་ལོགས་ལ་ཚིག་རྩ་དེ་ཚོ་དེ་གྲས་དེ་ང་ཚོ་མཇལ་བ་ཡིན་ན་ཞེ་པོ་ཅིག་ནན་ཏན་གསུངས་ཡོད་རེད། ད་བོད་དེ་དཔེ་རྩ་མེད་འགྲོ་ཡས་ཀྱི་ཉེན་ཁ་སླེབས་འདུག་ད་ཞེས་དེ་ཚུན་ཆད་གསུངས་ཡོད་རེད་དེ། ཁོ་དེ་འདྲའི་དེ་འདྲའི་ང་རང་ཚོ་བོད་པ་ཚོ་ཡང་ད་ལས་ལ་ཐུག་ཡིན་གྱི་རེད། ཞེས་དེ་འདྲ་བྱས་ནས་ད་ད་ལྟའི་གནས་སྐབས་ལ་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ད་ལོ་60་70་ཅིག་འདུག་ཟེར་བྱས་ནས་ཡུལ་གྱར་ལ་ གནས་དགོས་དེ་འདྲ་ཅིག་བྱུང་བ་རེད་བ། ཤེས་ཚོ་དེ་འདྲ་རེད་ཤག་ཁོང་གི་དགོངས་པ་དེ་ཞེ་དྲག་རྒྱ་ཆེན་པོ། འཕྲལ་ཕུགས་རྒྱང་གསུམ་ལ་གཟིགས་ཐུབ་མཁན། གཏིང་ཟབ་པོ་དཔེ་ནང་གི་ཤེས་ཡོན་དང་ཚང་མ་ལ་གཟིགས་ཐུབ་མཁན། ཨ་ནི་ཕྱི་ལོགས་ཀྱི་དཔེ་རྒྱལ་ཁབ་སྲུང་སྐྱོབ་དེ་ཚོ་ཚང་མ་ལ་དཔེ་དགོངས་པ་གཟིགས་ཐུབ་མཁན། དེ་འདྲ་འདྲ་བོ་ཅིག་མཇལ་སོང་དང་། བྱས་ཙང་དེ་གས་ང་ཚོས་རྗེས་དྲན་བྱེད་དགོས་ཞེ་པོ་ཅིག་གལ་ཆེན་པོ་ཅིག་མི་མང་རྣམ་པ་ཚོ་གིས་ཡང་རྗེས་དྲན་ཞུ་དགོས་ཡ་ཞུ་ར། ད་ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོ་ལ་ཡང་ཅིག་བརྡ་ལན་འདྲ་བོ་ད་ཉི་མ་འདི་དང་འབྲེལ་ནས། ད་མི་མང་གི་ངོས་ནས་རྗེས་དྲན་ཞུ་དགོས་དེ། རྒྱལ་བ་སྐུ་ཕྲེང་13པས་གང་གནང་ཡོད་པ་དེ་ཚོ་གྲས་དེ་དོ་སྣང་གནང་ནས་གནང་སྟངས་དེ་ཚོ་མཇལ། ཁོང་གིས་བཀའ་སློབ་ག་རེ་གནང་འདུག་དེ་ཚོ་བསྐྱར་དུ་ཅིག་ག་སོགས་རེད། དོ་སྣང་ཅིག་གནང་ནས་དེ་ཚོ་གསལ་པོ་ཅིག་གོ་རྟོགས་ཐུབ་པ་ཅིག་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྐབས་དེ་དུས་ང་ཚོ་མི་མང་ལ་རྒྱལ་བ་སྐུ་ཕྲེང་13པས་ལམ་སྟོན་གནང་པ་དེ་ང་ཚོ་ལག་བསྟར་ཐུབ་ཡོད་མ་རེད། ད་ནང་བཞིན་ད་ལྟའི་གནས་སྐབས་ལ་རྒྱལ་བ་སྐུ་ཕྲེང་14པས་ད་ལམ་སྟོན་བོད་སྤྱི་ཡི་རྩ་དོན་དང་འབྲེལ་བའི་ཐོག་ནས་ལམ་སྟོན་གལ་ཆེན་པོ་གནང་ཡོད་རེད། ཆོས་ཀྱི་ཐོག་ནས་ལམ་སྟོན་གནང་ཡོད་རེད། ང་ཚོ་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ་ཚོ་སྤྲད་དེ་ད་ཆ་ཚང་འདྲ་བོ་ཅིག་གནང་ཡོད་རེད། དེ་ཚོ་སྤྲད་དེ་དུས་ཐོག་ལ་ལག་ལེན་བསྟར་ཡ་ཅིག་མ་བྱུང་པ་ཡིན་ན་ད་རྗེས་མ་བོད་ཟེར་དེ་ཧ་ལམ་མཛུབ་བཙུགས་ས་མེད་པ་ཅིག་ཆགས་ཡ་གི་ཉེན་ཁ་དེ་མེད་པ་རེད་མི་འདུག་བསམ་གྱི་འདུག་དེ་འདྲའི་ཐོག་ནས་རྗེས་དྲན་བྱས་ཏེ་རྗེས་དྲན་གཙོ་བོ་རེད་བསམ་གྱི་འདུག་ཨ་ནི་ད་ནང་བཞིན་ཨ་ཅང་ཅང་རྒྱལ་དབང་སྐུ་ཕྲེང་13པ་ཡིན་ན་རེད། ཨ་ནི་སྐུ་ཕྲེང་14པ་ཡིད་བཞིན་ནོར་བུ་ཡིན་ན་རེད། ཁོང་རྣམ་པ་ཚོ་གི་ཐུགས་ལ་གང་དགོངས་པ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ། བོད་སྤྱི་ཡི་དོན་དུ་ཐུགས་ལ་གང་དགོངས་པ་དེ་འགྲུབ་པའི་ཆེད་དུ་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ཡ། སྡིག་སྤོང་དགེ་སྒྲུབ་བྱས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག